ཨོ་ལགས་སོ། ད་ཆོས་གྲོགས་གླིང་གི་གྲོགས་པོ་རྣམ་པ། དེ་ཧོ་ཙིག་ཙིག་ཅིག་ང་གི་ར། ཡང་ཁོམ་པ་ཟིག་གོ་གི་འདི་ནས་ད་བཤད་དང་། ད་ཁ་རྩང་གི་ཁམས་སྤྲོ་བསྟན་གྱི་ན་ད་ལུས་རྒྱ་ཞབས་རོང་སང་ཟེར་ནས་བླ་མ་དེའི་གདན་འདྲེན་ཞུས་ནས་ད་ཁི་ཟུ་ས་ཆ་གི་ལུས་ཤིན་ད་ཟེར་སུ་ད་ས་ཆ་སོག་ཡུལ། ད་དུ་དོག་དུ་ནས་ཁི་སང་གི་བསྟན་པ་སྐྱོང་དགོས་ནས་སྐབས་དུ་མོ་ཟིག་ད་དགོན་པ་དུ་དོག་དེ་ད་ལྷ་ཁང་གི་ནང་ན་ལས་ལྷང་ཟེར་ནས་བྱུང་ད་ཟེར་ཅིག་ད་འདི་ཤེས་ནི་ཟིག་གི་ད་ཁོང་རྣམ་པ་ཟིག་གི་ཤེས་ནི་རེད་དྲ། ཨ་ཅེ་གྲོང་བ་ཁྱིམ་པ་ང་ནི་འགྲོ་ནང་ན་ཡང་ལས་ལྷང་འདི་ད་བཤད་ན་མི་ཤེས་ནི་དུ་མོ་ཡོད་ཀྱི་དྲ། ད་འདི་གོང་ཚོ་འདི་མོ་ནང་སོང་ན་ད་རྒྱུད་གྲྭ་སྟོད་སྨད་ཚོ་ཟེར་གྱི་འདི་མོ། ད་གྲྭ་ཚང་སྒྲུབ་སྡེ་ཆེན་པོ་འདི་ད་འདི་གོང་གི་ནང་ན་ཅིག་ད་ལྷ་ཁང་གི་རྣམ་པ་ཡིན་ནས་ད་དཀྱིལ་འཁོར། ད་ཡིན་རྒྱུ་དཀྱིལ་འཁོར་ཡིན་ན་དཀྱིལ་འཁོར་གི་མགོ་དེ་ད་འོ་ག་ལས་ལྷང་ཡིན་ནས་ན་བཟོ་གྱི་ན། ད་དཀྱིལ་འཁོར་དུ་ལྷ་ཁང་གི་རྣམ་པ་ཡིན་བཞེངས་བཞག་ནོ། ད་དེ་ཆེ་ཆུང་འདྲ་མིན་སྣ་ཚོགས་ཡོད་ནི་རེད་དྲ། ད་ལས་ལྷང་ཡོད་ནི་རེད། ལས་ལྷང་དཀྱིལ་འཁོར་དུ་མོ་ཟིག་གི་གསུམ་གོ་ཁ་ར། གསུམ་པོའི་ནང་གི་དཀྱིལ་མ་བོ་དེ་དོག་དེའི་ནང་གི་ད་བཟོ་གྱི་ན། ཤར་སྒོ་ནས་ཧ་ར་ནང་ང་དཀྱིལ་འཁོར་ནང་འཛུལ་ཡི་སོང་། ལྷོ་སྒོ་ནས་ཡང་ཕྱི་ར་ཐོན། དེ་ནས་ལྷོ་སྒོ་ནས་ཕྱི་ར་ནང་སོང་ཁྱིམ་ནི་ཡང་ནུབ་སྒོ་ནས་འཛུལ་རེ་ཡོང་། ནུབ་སྒོ་ནས་ལས་བྱང་སྒོ་ཕེབས། དེ་ནས་ད་དེ་ལས་ལྷང་དེའི་ནང་ཡར་མར་ཕེབས་བྱུང་ན་ཡང་ཁེ་བ་གི་མྱི་ཟིག་གི་མགོ་ཟིག་ར་ཆི་ནི་མ་རེད། མྱི་ཟིག་གི་མགོ་ཐེ་ར་ཆི་ནི་མ་རེད་དྲ་ར། ད་ཁིར་སང་བ་གི་སྐུ་དངོས་སུ་ད་དེ་ཚོ་གི་དེའི་ནང་ད་ལྷ་ཁང་ལྟ་བུ་དེའི་ནང་དེ་ཁེ་ནི་ལས་ལྷང་དེའི་ནང་ཞིག་གི་ཁྱིམ་ནི་ད་ཕྱོགས་བཞི་བོ་ན་སྒོ་བཞི་བོ་ནི་རེད། ད་སྒོ་བཞི་བོ་དེ་གཅིག་གི་ནང་གི་ཧ་ར་འཛུལ། གཅིག་གི་ནང་གི་ཕྱི་ར་ཡོང་། དེ་ནས་ཁྱིམ་ནི་རྫུ་འཕྲུལ་ད་སྣ་ཚོགས་བསྟན། དེ་ནས་སྟབས་ཀྱི་ས་ཆ་ཡུལ་ཕྱོགས་དེའི་བཟོ་གྱི་ན་འདི་སྐལ་བའི་སྐྱེ་བོ་དེ་ཐམས་ཅད་པོ་བཟོ་གྱི་ན་དད་པ་སྐྱེས་ནས་ན་ཡུལ་ཕྱོགས་དེ་དབང་བསྡུས་ནས། དེ་ནས་ད་ཁི་ཚོ་ཐམས་ཅད་ཀྱི་མགྲིན་གཅིག་ཏུ་གསོལ་བ་བཏབ་ཡིན་ནས་ད་ད་ཐུང་གི་ད་དེ་ཐུང་དགོན་པ་ཟེར་གོ་ནོ་ད་དེ་དོག་དེའི་ཁྲི་བཞི། ད་ཁི་སང་གི་བཟོ་གྱི་ན་ད་ཁྲི་བ་བཞུགས་གོ་གི་ཟེར་ནས་ཁྱིམ་ནི་དགོན་པ་དེའི་ཁྲི་བ་མངའ་གསོལ་ཡས། དེ་ནི་ཟིག་ར་ད་དགོན་པ་དེ་ན་ད་རྡོ་རྗེ་འཆང་གི་དུས་མཆོད་ཟིག་གོ་གི། དུས་མཆོད་དེ་དོག་དེ་ཡིན་གྱི་ན་ད་ཅིག་བ་གི་དེ་ཚོ་གི་ད་དུས་མཆོད་ཟིག་རྒྱ་ཆེན་པོ་ཟིག་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་གི་ཕྱག་ལེན་ལྟར་ར། ད་འདོན་པ་ར་དེ་ཐམས་ཅད་པོ་ད་ལྷ་ས་གི་ཆོ་འཕྲུལ་སྨོན་ལམ་ཆེན་མོ་གི་ཕྱག་ལེན་དེ་ལྟར་ར་ད་གསུང་ཆོས་སྨོན་ལམ་གི་ནས་ཡོད་ནི། ད་འཆམ་གཏོར་རྒྱག་གི་ནས་ཚང་ནི། ད་དུ་མོ་ཟིག་གསར་བ་ཟིག་བཙུགས་ཟིག་ད་སྐབས་དེ་གྲྭ་བ་སྟོང་ཕྲག་འགའ་རེ་ཡོད་གོ་གི། ད་དཔོན་པོ་ལུས་ཐོ་སི་ཟེར་གོ་ནོ་དེ་དོག་དེའི་རང་གི་སྦྱིན་བདག་ཡི་ད་ལས་ཆེན་མོ་ན་དགེ་འདུན་སྟོང་ཕྲག་མང་བོ་ད་བཟོ་གྱི་ན་ད་བསྙེན་བཀུར་ཡས། དེ་ནས་བཟུང་སྟེ་ད་བཟོ་གྱི་ན་58གི་བར་དུ་མོ་ཟིག་རོགས་སེ་ད་ཧ་ཅིར་ད་ཆོ་འཕྲུལ་སྨོན་ལམ་དེ་དོག་དེ་དབུས་གཙང་གི་རྟ་ལན་མོ་ཡིན་ནས་ཆེན་མོ་ནི་དེ་ཤེས་ནི་ཚིག་ཡིན་ནས་ཆེན་མོ་ནི། ད་སྨོན་ལམ་ཟིག་རྒྱ་ཆེན་པོ་གི་ཕྱག་ལེན་འདི་མོ་སེ་འབྲས་དགེ་གསུམ་གི་ཕྱག་ལེན་ལྟར་ར་ཡོང་གི། དེའི་སྐབས་དེ་ད་ད་འཆམ་ད་སྨོན་ལམ་གི་འཆམ་དེ་ཚོ་ད་ཁི་སང་གི་ཁྲིད་ལས་ཆེན་མོ་ནི་ད་ཁོང་རིག་གི་དང་མ་ད་འཆམ་ར་དེ་བཟོ་གྱི་ན་སྟག་ཉུང་བ་ཟེར་ནས་ཆེན་མོ་འདང་ཞིག་མགོ་ཟིག་ར་དེ་ཤེས་ནི་ཤེས་ཡོད་ནོ་དེ་ད་ཁི་སང་གི་ཅིག་བཟོ་གྱི་ན་ཁང་དུས་ར་འདི་མོ་ཟིག་ནང་ནས། ད་དེ་ཁེ་ནི་ཅིག་འཆམ་དུ་སྟག་ཡིན་ནི་དེ་དང་ན་ད་དེ་འཕྲོ་ཕྱིར་འཁོར་རེ་ཆེན་མོ་ནི་རྗེས་དེ་ཅིག་བལྟས་ན་ད་རྡོ་རྗེ་ལ་སོགས་པ་གྲི་གུག་ར་ཟེར་གྱི་ད་ལྷ་གི་ཕྱག་མཚན་འདི་མོ་གི་རྗེས་ར་དེ་མོ་དེ་ཡོད་གི། འཆམ་དུ་རང་རང་དེ་ཁེ་ནི་ཅིག་བཟོ་གྱི་ན་ར་ཁ་ཡིན་ནི་ཙམ་ཟིག་མ་ཡིན་པ། ད་འདི་མོ་འདང་ཞིག་སོང་ར་ཡོད་ནོ་དེར། དེ་ལྟར་ར་ད་ཞྭ་ནག་གི་འཆམ་དུ་བཟོ་གྱི་ན་ཁོང་རིག་གི་དངོས་སུ་ཁིར་སང་གི་སྟག་ཡི་ད་ལས་ཆེན་མོ་ནི་ད་གཞན་པ་དེ་ཁེ་ལྷ་བས་ནི་ད་ཕྱག་ལེན་ཡིན་གྱི་ན་ད་སྟོད་གི་སེ་འབྲས་དགེ་གསུམ་གི་ཕྱག་ལེན་དུ་ཇི་མ་ཇི་བཞིན་ན་ད་ཚིག་ནི་ཡིན་ཟེར་ནས་ཇག་རོང་གི་ཕྱོགས་དུ་དོག་དེ་ཡིན་ན་ཡང་འཆམ་དུ་དུ་ལྟར་ར་ཚིག་ཡིན་ནས་ཆེན་མོ་ཁི་ཕྱོགས་ཁིར་སང་གི་ཕྱག་ལེན་ཚིག་ནོ་འདི་དོག་འདི་ཡང་ཡི་རང་གི་བར་དུ་དེ་ཁེ་ནི་ཨ་ནི་ཡོད་གི། དེ་ཡིན་ཐོག་ན་ད་ཁིར་སང་ལས་ར་ད་བོད་ཡིག་གི་སེ་འབྲས་དགེ་གསུམ་གི་བདག་པོ་རེད་དྲ་ར། དེ་ཟེར་རྒྱུ་ནི་མ་རེད། ཁྲི་སྐོར་13་ད་ལ་སོགས་པ་ད་སྤྱི་གི་མདོ་དབུས་ཁམས་གསུམ་གི་ད་བསྟན་པ་དང་ད་འགྲོ་བའི་བདག་པོ་མིན་ན་ཟེར་རྒྱུ་ནི་མ་རེད། འདི་དོག་འདི་ཁིར་སང་གི་ལས་གི་གཏོང་གོ་ཐང་ན་ར་ད་སོག་ཡུལ་ག་ནས་བཟོ་གྱི་ན་ངོ་མཚར་བའི་མཛད་པ་མང་བོ་མཛད་ལས་བསྡད་བྱུང་ནི་མི་རིགས་མི་གཅིག་པ། ད་བཟོ་གྱི་ན་འདི་མོ་ལ་སོགས་པ་དབང་དུ་བསྡུས་ནས་བྱུང་ནི་ད་སྐབས་དུ་ཟིན་ན་འདྲ་གི། ད་ད་སྐུ་ཡིན་ན་གང་ཡིན་ན་ར་ད་སྙིགས་མའི་སྐབས་འདི་དོག་འདི་སྐྱེ་བོ་འགུག་དཀའ་བ་རེད། ད་ཅིག་གི་བཟོ་གྱི་ན་བླ་མ་སྐྱེ་བོ་དམ་པ་ཟིག་གི་ར་ད་ཅིག་ད་སེམས་ཅན་ཟིག་ཡིན་པོ་བློ་དང་འཚམ་པ་ཟིག་ད་ཧ་ནས་དགའ་ནི་ཟིག་ཧ་ནས་དད་ནི་ཟིག་ཟེར་གྱི་དུ་མོ་གི་མཛད་པ་གནང་རྒྱུ་ཤིན་ཏུ་དཀའ་ནི་སྐབས་རེད་མོ། ད་བཟོ་གྱི་ན་ད་བློ་རབ་འབྲིང་ཐ་གསུམ་གི་དབང་གི་དད་པ་ཡང་དེ་དང་དེ་ལྟ་བུ་ཟིག་ནི་དྲ། ད་ཁོང་རིག་གི་ས་ཆ་གང་ཡིན་ན་ར་གང་གི་ས་ཆ་དུ་དོག་ཏུ་གཟིམ་ཆུང་གི་དབང་དུ་བསྡུས་ནས་ཆེན་མོ་ནི་དེ་ཁེ་ཡིན་ནི་རེད། ད་འདིའི་སྐབས་འདི་ ད་རང་གི་ཅིག་ཡོན་ཏན་གི་ཆེ་ཆུང་དེ་ར་ལྟ་ནི་རེད་དྲ་རེད། ད་མ་གཞི་ཅིག་བཟུང་གྱི་ན་ད་གྲུབ་རྟགས་ལ་སོགས་པ་རྫུ་འཕྲུལ་གྱི་བཀོད་པ་ད་བསམ་གྱིས་མི་ཁྱབ་པ་ཡོད་ན་ཡང་སྐྱེ་བོ་ཐམས་ཅད་པོ་དད་པ་ཡོད་ནི་སྟབས་ཀྱིས་ད་དོག་དེའི་འདི་བར་བཟུང་གྱི་ན་སླ་བ་ཟེར། ད་འདི་ཐུབ་པའི་དུས་སྐབས་དེ་མོ་ཡིན་དགོས་གི། ད་ཁ་སང་དེ་རིང་གི་དུས་སྐབས་འདི་ཡིན་གྱི་ན་ད། ད་སྣ་ཚོགས་ཡིན་ནི་རེད། ད་ཞིབ་འཇུག་ཡེད་གོ་ནི་རེད། ད་དེ་ཐམས་ཅད་པོ་རེད། དཔྱད་པ་བཏང་ཡིན་དེ་དགོས་ནོ་སྟབས་ཀྱིས་ད་ཅིག་བླ་མ་ཟིག་གི་རྫུ་འཕྲུལ་བསྟན་ནས་ཁྱེར་འོང་ན། ད་གྲུབ་རྟགས་བསྟན་ནས་དེ་གྱི་ན་ད་སེམས་ཅན་འདི་ད་ལྟ་རྫུན་མ་རེད་ཟེར་གཏོང་རྒྱུ་མ། ད་ལྟ་ངོ་མ་ཟིག་རེད་ཟེར་ནི་མ་རེད། ད་རྫུ་འཕྲུལ་སྣ་ཚོགས་པ་དེ་དག་དེ་རྩ་བ་ཉིད་ནས་ཁས་ལེན་ནི་མ་རེད། ད་སྔན་ཆད་དེ་དག་དེ་ཡིན་གྱི་ན་ད་གྲུབ་རྟགས་ལ་སོགས་པའི་རྫུ་འཕྲུལ་འདི་ཡང་རྫུན་གྱི་ན། འདི་སྐལ་བའི་སྐྱེ་བོ་མང་བོ་དེ་ཤེས་ན་དེ་ལས་བཞག་བཏང་ཁྱེར་འོང་། ད་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་བཀོད་ལས་ན། ད་བཟུང་གྱི་ན་ཆོས་གི་ཕྱོགས་འདི་དག་འདི་ལྟར་ཡིན་ན་དེ་ཤེས་ན་ཡང་དག་པའི་མཛད་པ་བསྟན། དེའི་མི་ཚད་རྒྱལ་བ་བུ་རམ་ཤིང་པའི་བསྟན་པ་འདི་དག་འདི་ཉམས་ཕྲ་བས་ནས་ད་སོག་ཡུལ་ལ་སོགས་པ་ད་རྒྱལ་བའི་སྲས་མ་གི་ས་ཆ་ཟེར་གོ་ནི་ར་ཧོར་གི་ཡུལ་ཁམས་འདི་ཐམས་ཅད་པོ་བཟུང་གྱི་ན་ད་རྒྱལ་བའི་བསྟན་པ་རིན་པོ་ཆེ་བཙུགས་ནས་མི་ཚད། ད་བཟུང་གྱི་ན། ནང་སྒོས་སུ་རྒྱལ་བ་བློ་བཟང་གྲགས་པའི་བསྟན་པ་འདི་དག་འདི་ད་རྒྱ་ཆེར་སྤེལ་ལས་ཁྱེར་འོང་ན། ད་བྱང་ཕྱོགས་ཆེན་པོ་ཧོར་གྱི་རྒྱལ་ཁམས་ག་ནས་བུད་ལས། ད་དེ་ཡང་ནང་གི་རྒྱལ་ས་པེ་ཅིང་གི་བར་དུ་དག་དེ། ད་རི་བོ་དགེ་ལུགས་པའི་བསྟན་པ་གི་བ་གི་ཞིག་གི་ད། ད་ཟེར་བཤད་ཀྱི་ཟིག་ཛ་ཏིའི་མེ་ཏོག་སྡོང་ས་མན་ཆད་ནས་ཆུ་ལ་དར་གྱི་ཐོག་ཁ་ཡན་ཆད་ཀྱི། ཐག་པའི་བསྟན་པའི་གདུགས་དཀར་ཞིག་གི་ཁེབས་པོ་ཟེར་གྱི་ཟིག་ནོ། སྨད་རྒྱལ་མོ་ཆུ་ལ་དར་ཐག་ནས་ལས་སྟོད་ཛ་ཏིའི་མེ་ཏོག་སྡོང་ས་གི་བར་འདི་དག་འདི་ད་རི་བོ་དགེ་ལྡན་པའི་བསྟན་པ་འདིའི་གདུགས་དཀར་པོ་གཅིག་གི་ད་ཁྱབ་གི་ཟིག་ནས་འདི་དག་བསྟན་གྱི་ན་ད་ཁོང་རིག་གི་མཛད་པ་ཡིན་ནི་རེད། སྐུ་ཕྲེང་དྲུག་པ་འདི་དག་འདི་ད་བསམ་བཞིན་དུ་དེ་ཁས་སྤེལ་ནི་དེ་མ་གཏོགས་འདི་ཁས་དར་ཐུབ་ནི་མ་རེད་བ་གི། དེ་ནས་ད་གོང་མ་ཡུང་ཀྲང་ཟེར་གོ་ནོ་ད་འདི་དག་འདི་དགུང་ལོ་10་པ་གི་སྐབས་དེ་མོ་ཟིག་ད་ཨ་ལགས་ཤ་གི་དར་རྒྱས་ལྷ་རམས་པ། ད་འདི་བཟུང་གྱི་ན་ལྷ་རྩེ་ངག་དབང་རྡོ་རྗེ་ཟེར་གོ་ནོ། ད་འདི་གཉིས་ཀ་གཅིག་རེད། དེ་དག་དེ་ད་བཟུང་གྱི་ན་ད་མདང་ཕྱིའི་གོང་ནས་ཞུས་ཐང་སྡེ་སྲིད་སངས་རྒྱས་རྒྱ་མཚོའི་ད་སྤྲུལ་སྐུ་ཟེར་གོ་ནི་ནང་རྣམ་ཤེས་ཟེར་གོ་ནི་ནང་ད་དེའི་སྐྱེ་བ་ཡིན་ནོ། ལྷ་མོ་ལྷ་མཚོའི་ནང་ཤར་ནོ་བྱིས་པ་ཆུང་ཆུང་དེ་དག་དེ་ནི་རེད། ད་ཡ་ར་དགུང་ལོ་20་རྩ་གྲངས་བུད་ལས་ན་སྐབས་དེ་མོ་ཟིག་ད་ཁོང་རིག་གི་ཡ་ར་ད་ལྷ་ས་མངགས་རྒྱུ་རེད། ད་ལྷ་ས་མངགས་ད་ལས་སོང་ན་སློབ་གཉེར་ཡག་པ་ཟིག་བྱོས་ཟེར་ནས་བྱུང་ན་ད་རྫོང་བདག་ཡིན་ནི་ཡ་ར་བ་གོ་བཟུང་གྱི་ན་ད་བྱེད་སྒོ་ནང་ཡིན་འདི་སོང་བ་འདི་སྦྱོང་ག་ན་སོང་བ་ག་བྱོས། ད་བཟུང་གྱི་ན་ཚོགས་འདི་ཞིག་ན་དམ་བཅའ་འདི་ཤོག་ཟེར་ནས་བྱུང་ན་ད་ལྷ་རམས་པའི་དམ་བཅའ་ཐོན་འགྲོ་གི་བར་དུ། ད་བཟུང་གྱི་ན་སློབ་གཉེར་རྒྱ་ཆེན་མཛད་དགོས་ནོ་དེའི་ནང་སྒོས་སུ་ད་ཐམས་ཅད་མཁྱེན་པ་ད་ཞིག་བཟུང་གྱི་ན། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་འདི་ན་སོང་བ་ནི་ད་བསྙེན་རྫོགས་དགེ་ཚུལ་ལ་སོགས་པ་གི་སྡོམ་པ་སྒྲུབ་ཟེར་ནས་བསྙེན་རྫོགས་སྒྲུབ་རྒྱུ་སྐབས་ཆེ་གི་བལྟས་དོ་ལ་ནི་ད་སྐལ་བ་ཐོབ་ན་བསྙེན་རྫོགས་ཀྱི་སྡོམ་པ་གི་ནི་དེ་ཤེས་ནི་སྒྲུབ་དགོས་ཟེར་ནས་བྱུང་བ་ནི་དེ་ཤེས་ནི་དེ་ཀོ་བཞག་བྱུང་བ་ནི། ད་ཕྱི་ར་ཧེ་བྲི་ཐ་ཚོ། ད་ཆི་ཟིག་དགོས་ཟེར་ན་ད་བྱམས་མགོན་གི་སྐུ་ཟིག་རྗེ་བཙུན་བྱམས་པ་མགོན་པོ་སྐུ་ཟིག་ད་གསེར་སྐུ་ཟིག་ཁྲི་གསུམ་ཡོད་ནི། དེ་མོ་སེང་ཁྲི་རྒྱབ་ཡོལ་དང་བཅས་པ་རིན་པོ་ཆེ་གི་ཁྲ་རྒྱན་ཨ་ཚར་གི་ཡོག་པ་དེ་མོ་ཟིག་གདན་འདྲེན་བྱས་ཟེར་ནས་ད་དེ་ཨ་ལགས་ཤ་གི་ཕྱོགས་ཀ་ན་ད་ཇག་རོང་ར་འདི་ཡང་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་འཛུགས་རྒྱུ་གི་དེའི་ད་གསུང་གི་ཡོད་ནི་རེད། ད་ཆེ་བྱམས་པ་གླང་སྐོར་བཟོ་ཟེར་གྱི་བཟོ་ནོ་དེའི་བྱམས་པ་ད་ཡིན་དགོས་ས་གི། དེའི་མི་ཚད་ད་དཔག་བསམ་འཁྲི་ཤིང་གི་ཐང་ཀ་31་ཡོད་ནོ། ད་བདག་ཅག་སྟོན་པའི་འཁྲུངས་རབས་དཔག་བསམ་འཁྲི་ཤིང་ཟེར་ནས་ད་ཐང་ཀ་ད་སྟོན་པའི་རྣམ་ཐར་ད་ཐང་ཀ་31་ཡོད་ནི་དེ་མོ་ཟིག་ཡོད་ནི་རེད། ད་དོ་ད་དེ་མོ་ཟིག་གདན་འདྲེན་བྱས་ཟེར་ནས། ད་སྨོན་ལམ་གི་གསུང་ཆོས་གི་ཐ་ཚོ་ད་ཁྲི་བ་སང་ར་འདི་ཡིན་བཟོ་གྱི་ན། ད་གསུང་ཆོས་གནང་གོ་ནོ་འདི་དོག་འདི་སྐབས་ད་སྟོན་པའི་རྣམ་ཐར་སྐྱེས་རབས་འདི་གསུང་ནོ་རེད། ད་ད་དེའི་ཁུར་གི་དགེ་ཆེ་ཁྲི། དེ་ནས་ད་སྣར་ཐང་གི་བཀའ་འགྱུར་ཟིག་ཚར་གཅིག་འདི་མོ་ཟིག་ཡིན་དམ་ད་གདན་འདྲེན་བྱས་ཟེར་ནས། དེ་ནས་རྗེ་ཙོང་ཁ་པ་ཆེན་པོའི་འཁྲུངས་རབས་ཀྱི་ཞལ་ཐང་གཅིག་གསུམ་འདྲ་མ། ད་འདི་ཙོང་ཁ་རྒྱ་ཆེ་ཟེར་ནས་བྱུང་བ་ནི་དེ་མོ་ཡོད་ནོ་གི། ད་ཞལ་ཐང་གཅིག་གསུམ་ཆེན་པོ་དེ་མོ་ཟིག་ཡིན་ད་མིན་ད་གདན་འདྲེན་བྱས་ཤོག་ཟེར་ནས། དེ་ནས་ད་བལ་པོ་གི་ལི་ཐང་ཟེར་ནས་ད་ཐེབས་རྩེ་ཆེ་བོ། ད་ཞིག་གི་ཙིག་ཆེ་ཆེ་བོ་དེ་མོ་ཟིག་བརྒྱ་ཕྲག་ཟིག་ད་རྒྱ་ཐུབ་འདྲ་འདྲ་དེ་མོ་ཟིག་གྲ་འགྲིག་བྱས་ཟེར་ནས། དེ་འཕྲོ་ད་དབུ་མཛད་དྲ་དགེ་བསྐོས་དགོས་ནོ་གི་བདག་མ་ར་ཟེར་གྱི། ད་ཞྭ་མོ་རྔོག་གླིང་ལ་སོགས་པ་རྩེ་ཞྭ་ར་ད་འདི་མོ་བ་གི་བཟོ་གྱི་ན། ཡང་ཞལ་གི་དེ་ལྟར་བ་གི་ཨ་ཙ་གདན་འདྲེན་བྱེད་ཤོག་ཟེར། དེ་ནས་ད་རྗེས་ཕྱོགས་དགོས་མཁོ་ཡོད་ཟེར་ནས། ད་ལན་ད་ལུང་བསྟན་དང་བཅས་པ་ཡིན་ནས་བྱུང་ནས། ད་ཁིར་སང་གི་ར་ད་འདི་ལྷ་རྩེ་ངག་དབང་རྡོ་རྗེ། ད་འདི་དར་རྒྱས་ལྷ་རམས་པ་འདི་བ་སང་དངུལ་སྲང་ཁྲི་ཚོ་གཅིག་ར་ རྟ་ར་རྔ་མོང་ལ་སོགས་པ་ཡང་ལམ་ཆས་མང་བོ་གི་ནས་བདག་རྐྱེན་གནང་ངེ་ད་ལས་ནི་དེ་ཁའི་བཀའ་དྲིན་བསྐྱངས་ཟིག་ཟེར་ནས། ད་འབྲུག་གི་ལོ་འདི་དག་འདི་བཟུང་གྱི་ན། ཁྱུང་དཀར་སི་སི་རྣམ་རྒྱལ་རྡོ་རྗེ་ཟེར་གྱི་ཟིག་གདན་དྲངས་བཞག་བཏང་བྱུང་ནི། དེ་སྐབས་དེ་དག་དེ་ཨོ་ཐོ་སི་བཀྲ་ཤིས་ཆོས་གླིང་ཟེར་གོ་ནོ་དེ་ཧེ་བའི་ད་ལས་ནི། ད་དགོན་པ་ཟིག་ད་ཁི་སང་གི་དགོན་པ་མང་ང་ཟིག་འདི་ཀ་བ་ད་བ་ཀ་དགོན་ཁག་མང་ང་ཟིག་ད་ཁི་སང་གི་བདག་གི་བཞེས་ནི། ཆུ་བྱང་གི་དགོན་ཆེན་འདི་བཞི་བོ་ཧ་ར་ཆ་ལས་བྱུང་ནི། ད་དེའི་ཧན་ཆད་གི་ད་བཟོ་གྱི་ན་དགོན་པ་སོག་ཡུལ་ད་ཧོར་ཡུལ་གི་དགོན་པ་མང་ང་མང་ང་ཟིག་གདན་འདྲེན་ཡོད་ནོ་ནང་གི་ད་བཀྲ་ཤིས་ཆོས་གླིང་ཟེར་གོ་ནོ་འདི་དག་འདི་ཧེ་བའི་ད་ལས་བྱུང་ནི། ད་ཁོང་རིགས་གི་ལུང་བ་འདི་ནས་སྔོན་གི་གཞི་གསུམ་གི་ཕྱག་ལེན་ཅིག་མེད་གི་ཟེར་ནས། ད་གཞི་གསུམ་གི་ཕྱག་ལེན་ཟེར་ན། ཨ་ཡ་ཏྲ་དགག་དབྱེ་ར་ད་འདི་གསོ་སྦྱོང་འདི་ཚོ་གསུམ་པོའི་ཕྱག་ལེན་གང་ན་ཡོད་ན་ཡུལ་དེ་ན་སངས་རྒྱས་ཀྱི་བསྟན་པ་གནས་ཟེར་ནི་མོ། ད་བཟོ་གྱི་ན་གཞི་གསུམ་གི་ཕྱག་ལེན་མེད་ཚ་ན་ད་རང་གི་ཆོས་འདོན་ནི་མང་ན་ར་དེ་ན་སངས་རྒྱས་ཀྱི་བསྟན་པ་རྣམ་དག་ཟིག་མི་གནས་ཟེར་ནི་ཡ། ད་བཟོ་གྱི་ན། གཞི་གསུམ་གྱི་ཕྱག་ལེན་འདི་དག་འདི་མེད་གི། འདི་འཛུགས་དགོས་གི་ཟེར་ནས་བྱུང་ནི་ད། ད་ནས་དེ་ནས་བཙུགས་ན་བཟང་གི་ཟེར་ནས་ད་ལས་བྱུང་ནི། དེ་ནས་དང་པོ་དབྱར་གནས་བཙུགས། དེ་ནས་བཟུང་ད་བཟོ་གྱི་ན་ཨོ་ཐོ་སི་ད་ཙིར་གིན་ཛ་སག་ལ་གཞི་གསུམ་གྱི་ཕྱག་ལེན་བཙུགས་ནི་ཡིན་ཟེར། ད་ས་ཆ་དེ་དག་དེ་ད་ངས་འདོན་གོ་ནོ་གི་སྒྲ་ར་ཧོང་གི་དག་གི་ཡོད་ཀྱི་མ་རེད། ད་གང་ལྟར་ཀྱང་འདི་སོག་གི་ཚིག་རེད། དེ་དག་དེ་ནས་ད་གཞི་གསུམ་གྱི་ཕྱག་ལེན་བཙུགས་དང་ཧན་ཆད་གི་ད་ནས་དེ་ན་སངས་རྒྱས་ཀྱི་བསྟན་པ་ད་དངོས་སུ་ད་ཡང་དག་པ་ཆ་ཚང་བ་གནས་ནོ་གི་དེ་མོ་ཡིན་ནི་རེད། ད་དེ་མོ་གི་མཛད་པ་བསྐྱངས་ཀྱང་ན་གཞི་གསུམ་གྱི་ཕྱག་ལེན་གྱི་འགོ་ནང་དེ་ནས་བཙུགས་ནི། དེ་ནས་ད་སྐབས་དེ་དག་དེ་ཟིན་ནས་བཀྲ་ཤིས་ཆོས་གླིང་གི་སྲུང་མ་དམ་ཅན་དེ་ད་ཙིག་ཟིག་ཤིན་ཏུ་ཅིག་དགོན་པ་དེ་གི་ཆོས་སྐྱོང་དམ་ཉིད་དམ་ཅན་གོ་ཁ་ད་དམ་ཅན་ཅིག་འཚུབ་ལོང་འདྲ་མོ་ཆེ་ནས་དམ་ཅན་དེ་ཙིག་ཟིག་ཅིག་བཟོ་གྱི་ན་ད་ཕྲག་དོག་སུ་གོ་ནས་ནང་འཚུབ་ལོང་ཙིག་ཟིག་ཆེ་ནི་ཟིག་ཡིན་ནི། ད་ཙིག་ཟིག་ཅིག་དགེ་འདུན་འདི་ག་བཟོ་ནོ་པ་ར་ཙིག་ཟིག་ཡོད་ནི་དེ་མོ་ཟིག་ཡིན་ནི། ཆོས་སྐྱོང་ད་ཐུག་གི་ཅིག་འཚུབ་འཚུབ་ཟིག་ཡིན་དགོས་ས་གི། ད་ཁོང་རིགས་གི་ཕྱག་མདུད་ཟིག་དམ་ཅན་གི་སྐུ་གི་སྐེ་ཕྱག་མདུད་ཟིག་ཐག་ཐག་ད་བཀབ་དགོས་ཡིན་ནི་བྱུང་ན་དེ་ནི་ཟིག་ར་རིམ་གྱིས་གདུག་རྩུབ་གི་ནས་ཤི། ད་དགེ་འདུན་པ་རིགས་གི་ཆོས་འཆད་ཉན་ལ་སོགས་པ་འདི་ཡང་བཟོ་གྱི་ན་ཨ་མྱེས་དམ་ཅན་གི་ད་འཕྲིན་ལས་སྒྲུབ་པའི་བྱུང་ན་འཆད་ཉན་བཤད་སྒྲུབ་ཀྱི་བྱ་བ་ཐམས་ཅད་པོ་ཡང་གོང་འཕེལ་ལ་སོང་བས་ན་ཇེ་ཧྲ་ཇེ་ཡག་སོང་བ་ཟིན། དེ་ནས་ད་བཀྲ་ཤིས་ཆོས་གླིང་དུ་དོག་བསྟན་གྱི་ན་དེའི་ཐ་ཚོ་ད་དགེ་འདུན་3000ལ་སོགས་པ་ཟིག་འདུས་ནས་ཡོང་བ་ན་ད་ཡར་ཙིག་ཐ་ཚོ་དགེ་འདུན་3000ལ་སོགས་པ་ད་འདི་སོག་ཡུལ་ཚོ་ཙིག་བཟོ་གྱི་ན་མ་ར་མ་སོ་སོ་དགོན་ནི་རེ་ཧོར་ཡུལ་ག་ནས་ད་སངས་རྒྱས་ཀྱི་བསྟན་པ་གསར་དུ་དར་དགོས་ས་ཟིག་རེད་མོ། འདི་མོ་བ་གི་3000ལ་སོགས་པ་འདུས་རྒྱུ་ཟ་མོ་ཟིག་ཡིན་ནི་མ་རེད། ད་3000ལ་སོགས་པ་འདུས་ནས་དེ་མོ་ཞིག་གས། དེ་ནས་ད་སློབ་གཉེར་ཨ་ཙ་ཡེ་དང་དེ་ནས་ད་དར་རྒྱས་ལྷ་རམས་པ་ལྷ་རྩེ་ངག་དབང་རྡོ་རྗེ་འདི་བོད་ནས་ཕྱིར་ར་འབྱོར་དུས་ཐ་ཚོ་ད་ཁོང་རིགས་ཀྱི་བཟོ་གྱི་ན་ད་ཕྱི་ཤེ་ཡ་ར་ཧེ་ཐ་ཚོ་བཀའ་བཀོད་གནང་ནོ་དེ་ལྟར་ཆ་ཚང་སྒྲུབ་ཡིན་ན་ཕྱིར་ར་ཡོང་ནས་ད་ཁི་སང་གྱི་ན་ར་ཐུགས་ཤིན་ཏུ་དགའ་ཡིན་ནས་བྱུང་བ་ན་ད་བཟོ་གྱི་ན་ཁི་སང་གི་ནང་ཆེན་གྱི་ནང་དེ་ནས། རྗེ་བཙུན་བྱམས་མགོན་གྱི་སྐུ་དེ་གཙོ་བོ་ཡི་ད་ལས་བྱུང་བ་ནི། ད་བཀའ་འགྱུར་ལ་སོགས་པ་རྟེན་གསར་བ་གདན་དྲངས་ནོ་ཐམས་ཅད་པོ་ད་མཆོད་པ་ཚར་དུ་དངར་བ་བཤམས། ད་སྤྱན་འདྲེན་ཁྲུས་གསོལ་དྲ་རབ་གནས་ལ་སོགས་པ་ཡང་ཤིན་ཏུ་རྒྱས་པ་ཡིན་ནས་ད་ཐུགས་ཤིན་ཏུ་དགའ་ཡི། འོ་ད་ཞིག་ར་ག་ཟེར་ནས་ད་ཁི་སང་གི་ཐུགས་དགའ་ཡི་ད་ལས་བྱུང་བ་ནི། ད་ལྷག་པར་དུ་བྱམས་མགོན་གྱི་སྐུ་དེ་དག་དེ་ད་ཐུགས་མཉེས་ནས་ད་ངོ་མ་ཡག་གི་ཡ་ཟེར་ནས་བྱུང་བ་ད་ཁི་སང་གི་ཐུགས་ལྕགས་ཀྱི་ད་ཁོང་རིགས་ཀྱི་རེ་བ་གི་ཟེར་གྱི་ན། དེ་ཧན་ཆི་གི་ཁི་སང་གི་ཐུགས་ཁུ་ཧན་ཆི་གི་ར་རྟེན་མང་བོ་ད་རྩ་ཆེན་མང་ང་ད་འདྲ་ཞིག་ཡོད་གོ་གི། ཨ་ནི་ད་ཁི་སང་གི་ད་འདི་བཙོན་གྱི་ན་ད་རྗེས་ལྷ་རམས་པ་སང་ཡ་ར་ཧེབ་ནུ་ཤུ་ནས་ཡང་རྟེན་བཞེངས་བསམ་གྱིས་མི་ཁྱབ་པ་ཡིན་ནས་བྱུང་ན་ད་དངུལ་གི་མཆོད་རྟེན་ཆེན་པོ་ལ་སོགས་པ་བཟོ། ད་དེ་འཕྲོ་ད་དུང་དཀར་གསེར་ཤོག་མ་ཆ་གཅིག་བཟོ་ཟེར་གྱི་འདྲ་འདྲ། ད་གདུགས་འདྲ་འདྲ། ད་འཕན་རྒྱལ་མཚན་ལ་སོགས་པ་ད། ཕོ་བྲང་ནས་ལེན་དགོས་ནོ་ཐམས་ཅད་པོ་པེ་ཅིན་འདྲ་ག་ནས་ཡར་ར་ཉོས་ནས་ཡོང་། འདི་ནས་བསྒྲིགས་ན་བ་ནོ་ཐམས་ཅད་པོ་འདི་ནས་བསྒྲིགས། དེ་ནས་ཆེན་བོ་ནི་ད་སོག་པོ་ཡིན་ཏེ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟིག་རྒྱུ་ག། ད་བཟོ་གྱི་ན་ད་ཞིག་ཧ་གི་ན་བཙུགས་བོ་ནི་ད་འདི་ཕྱོགས་ཨ་ལགས་ཧ་གི་ཕྱོགས་འདི་ན་བཙུགས་བོ་ནི་མ་རེད། ད་འདིར་ཀ་ཆེ་ཆ་ཀི་ཐག་ནོ་འདི་ཡིན་གྱི་ན་ཁོར་ཡུག་ཆེན་པོ་ཆེན་པོ་ཟིག་ཡིན་ནི་རེད་བ་གི། ད་ས་ཆ་རྒྱ་ཁྱོན་ཆེན་པོ་ཟིག་ར་དགོན་པ་ར་མང་ང་ཟིག་ཡིན་ནི་རེད། ད་ཁི་སང་གི་འདི་ཤ་ཤེས་གི་རྒྱས་བོ་ནི་སྐབས་ཡིན་ནི་རེད། ད་དེ་ནས་བཟོ་གྱི་ན། ད་ཨ་ལགས་ཤ་གི་ཕྱོགས་འདི་དག་འདི་ཆོ་འཕྲུལ་སྨོན་ལམ་འཛུགས་རྒྱུ་གི་བཀའ་གནང་ངེ་ད་ལས་ཆེན་བོ་ནི་ད་རྟེན་ཐམས་ཅད་པོ་གཟུངས་གཞུག་འབུལ་དགོས་ནོ་གཟུངས་གཞུག་ར། རབ་གནས་ཡེད་དགོས་ནོ་རབ་གནས་ཡེད་ནས་ཆེན་བོ་ནི། ད་རབ་གནས་དགེ་ལེགས་ཆར་འབེབས་དེའི་སྟེང་ནས་རབ་གནས་རྒྱས་པ་མཛད། ད་ལུག་གི་ལོ་ད་ཨ་ལགས་ཤ་ནས་ད་ལྷ་ལྡན་སྨོན་ལམ་ཆེན་མོ་གི་ཕྱག་ལེན་ཇི་ལྟ་བ་བཞིན་དུ་ལྷ་ས་སེ་འབྲས་དགེ་གསུམ་གི་ཕྱག་ལེན་ལྟར་ད་སྨོན་ལམ་ཆེན་མོ་བཙུགས་ད་ད་ལྟའི་བར་དུ་ ད་བཟོ་གྱི་ན་ད་གོས་དཀར་ཟེར་གྱི་ད་བྱམས་པ་གླིང་སྐོར་ད་འཆམ་ལ་སོགས་པ་ད་སྨོན་ལམ་གསུང་ཆོས་ཡོངས་སུ་རྫོགས་པ་བ་གི་བཟོ་གྱི་ན་ལྷ་ས་གི་སེ་འབྲས་དགེ་གསུམ་གི་ཕྱག་ལེན་དེ་དག་དེ་ད་སོག་ཡུལ་ག་ན་བ་གི་ཞེ་གི་རྒྱ་ཆེ་བ་དེ་ཤེས་ཚིག་ནས་ཟེར་དེ་དག་དེ་བཟོ་གྱི་ན། ད་བསྟན་པ་སྤེལ་བའི་རིམ་པ་ད་ཁ་སང་གི་སྐུ་ཚེ་འདིའི་མཛད་པ་ཡ་མཚན་པོ་ཡིན་ནི་རེད། ད་སྐབས་སྐུ་བཟོ་བདེ་གསང་འཇིགས་གསུམ་གྱི་རྡུལ་ཚོན་ལ་བརྟེན་པའི་སྒྲུབ་མཆོད་ཀུན་ནས་བཙུགས་ཟིག་ས་ཆ་དེ་ནས། ད་ཞིག་གི་བཟོ་གྱི་ན། ད་དགོན་པ་དགོན་པ་བཀོད་པ་བཞག་གི་ཁྱེད་འོ་ན་ཁྱེད་ཚོ་རིག་གི་ར་ས་ཆ་ནས་ད་སྒྲུབ་མཆོད་འདྲ་འདི་ཞིག་གི་ཡང་རྒྱ་ཆེ་བ་ཚུགས་ཟིག་ནས་ཁྱེད་འོ་ན་ད་སྒྲུབ་མཆོད་ད་ཆེ་ཐོག་འདྲ་དུ་མོ་བ་གི་དགོན་པ་སོ་སོ་ད་ལྷ་ས་ཅིང་གི་དགོན་པ་རིག་གི་ཕྱག་ལེན་དུ་ཇི་ལྟ་བ་བཞིན་དུ་བཙུགས་ཡིན་ནི་དུ་མོ་གི་མཛད་པ་མང་བོ་བསྐྱངས་ཟིག་ད་བདེ་མཆོག་ར་ཟེར་གྱི་ཀུན་རིག་ར་ཕྱག་རྡོར་འཁོར་ཆེན་ར་ཟེར་གྱི་ད་སྤྱན་རས་གཟིགས་ར་འཇིགས་བྱེད་ར་འདི་ཐམས་ཅད་པོ་བཟོ་གྱི་ན་ད་རྡུལ་ཚོན་ལ་བརྟེན་པའི་སྒྲུབ་མཆོད་རྒྱས་པ། ད་དབྱར་ཁ་གི་སྨོན་ལམ་ཆེན་མོ་ཟེར་གྱི་འདི་དུ་མོ་ལ་སོགས་པ་ཡང་བཙུགས་ཟིག་ད་བྱ་གི་ལོ་ཡིན་གྱི་ན། ཨེ་ཁའི་ཆོས་རྗེ་འདི་གཙོ་བོའི་ད་རེས་ཁྱེད་འོ་སྦྱིན་བདག་རིགས་གི་ད་ཡང་ཁར་སང་གདན་འདྲེན་ཞུས་ནས་ད་ལས་ཁྱེད་འོ་ན་དེའི་དུས་སུ་ད་ཨོ་ཏོ་སི། ད་ཚུར་གི་མཛའ་སག་ཟེར་ནས་ཁྱེད་འོ་ན་ད་དེའི་ས་ཆ་དེའི་ཡང་གདན་འདྲེན་ཞུས་སོ་གི་ས་ཆ་དེ་དག་ད་ཅི་སོག་ཡུལ་འདི་འཇོག་མ་མྱོང་ནོ་ཟིག་གི་དེའི་ས་ཆ་དེར་ཀ་ད་རེ་རེ་བཞིན་དུ་ངས་མི་སེམས་གི་ར། ད་དེ་ཐམས་ཅད་པོ་བཟོ་གྱི་ན་ད་སྐུ་ངོ་ར་མི་དྲག་ད་ཕྱུག་པོ་འབྱོར་ལྡན་ཐམས་ཅད་པོས་ཁ་སང་གདན་འདྲེན་ཞུས་ནས་ད་ལས་ཁྱེད་འོ་ན་ད་འདོད་ཆས་སྣ་ཚོགས་ཞུས། ད་དབང་ལུང་བཀའ་ཆོས་མང་བོ་ཞུས་ནས་མང་བོ་གསུངས་ཡིན་ན། དེ་བཞིན་དུ་ད་བཟོ་གྱི་ན་ཡང་ཆོས་གི་ཆར་ཆེན་པོ་ཕབ་པས་ཁྱེད་འོ་ན་ད་ཆོས་འཁོར་བསམ་གྱིས་མི་ཁྱབ་པ་བསྐོར་ཟིག་ཟེར་ནས། སྦྱིན་བདག་རྣམས་ཀྱི་འདོད་པ་ཡང་དེ་ཤེས་ན་གང་ལ་གང་འདོད་ནས་སྲིབ་ཟིག་ཟེར། དེའི་སྐབས་དེ་སོག་ཡུལ་གྱི་ནཱ་རོ་པཎ་ཆེན་བཟོ་ཟིག་ཅིག་འོ་ཁོ་གི་ད་ལྟ་ཐོག་ཏུ་ཡང་ཁ་སང་དེ་ནས་དགེ་བསྙེན་ལ་སོགས་པ་བསྒྲུབས། དེ་ཨེ་ཀྲོ་ཨེ་གེ་ཨེ་ཁེ་ཆོས་རྗེ་ཟེར་ནས་ཁྱེད་འོ་ན། དེ་མོ་ཡང་བླ་མ་ཟིག་ཅིག་སོག་ཡུལ་གྱི་བླ་མ་བླ་ཆེན་ཟིག་གོ་གི་དེ་སང་གི་གདན་འདྲེན་ཞུས་ནས་ཁྱེད་འོ་ན་དེའི་དགོན་པ་དེ་ཧེ་བའི་ད་ལས་ཁྱེད་འོ་ཡང་། ད་ཁར་སང་གི་ར་ཆོས་ཀྱི་འཁོར་ལོ་མང་བོ་བསྐོར་ཟིག་ར། ཁར་སང་འབུལ་བ་ལ་སོགས་པ་ཡང་བ་གི་ད་སྟོང་ངེ་ཁྲི་ངེ་ནས་ཁྱེད་འོ་ན་རྟ་ཁུར་བ་གི་མདོག་གཅིག་ནི་ཏག་ཏག་གི་རྟ་རྒྱ་བཟོ་ལ་སོགས་པ་དེ་ཁ་ནི་ཁར་སང་འབུལ་ནས་ཁྱེད་འོ་ན་ད་དབང་ཆེན་མང་བོ་གནང་། དེ་ནས་ད་ས་ཆ་དེའི་དཔོན་པོ་བླ་ཁག་ཆེ་ཆུང་ད་མི་དྲག་ཚང་མས་བ་གི་བཟོ་གྱི་ན་ཁྲི་འབུལ་ཡི་སྒོ་ནས་ཡིན་ནོ་ཁྲི་འབུལ་ར་སྟོང་འབུལ་ཡིན་ནི་སྟོང་འབུལ་ཡིན་ནི་ཁྱེད་འོ་ན་ད་ཚན་གྲངས་མང་ང་ཡོད་གོ་གི། ད་དེ་ཐོག་ཏུ་ཚང་མ་མ་བྲིས་སུ་གོ་གི། ད་དེ་གཅིག་གི་ཆིག་སྟེང་ནས་ར་ད་ཐར་གི་དགོས་ནོ་ཡིན་ན་ཡང་མ་རེད། ད་སྐབས་དེ་མོ་ཟིག་ཡང་སོག་ཡུལ་གི་བླ་མ་ཟིག་སུད་སི་དངོས་གྲུབ་རྒྱ་མཚོ་བཟོ་ཟིག་དེ་མོ་ཟིག་གོ་གི། དེ་སང་གི་ཡང་གདན་འདྲེན་ཞུས་ནས་ཁྱེད་འོ་ཁ་སང་གི་དགོན་པ་གི་ནས་འབུལ། ད་བཟོ་གྱི་ན། དེའི་ཕྱོགས་དེ་ནས་ཡང་དབང་ལུང་བཀའ་ཆོས་མང་བོ་གནང་ནས་མི་ཚད་ཡང་འབུལ་བ་ལ་སོགས་པ་མང་བོ། ད་ཞིག་ག་བཟོ་གྱི་ན་འབུལ་ནོ་གི་རིམ་པ་དེ་མོ་ཡོད་གོ་གི། སྐབས་དེ་ཐོག་དེ་འདྲ་ཤི་འདྲེ་ཟིག་ད་བཟོ་གྱི་ན་མྱི་གི་གཟུགས་སུ་བཟོས་ནས་ད་ལས་ཁྱེད་འོ་ན་སུ་ཟིག་གི་ར་འདུལ་མ་ཐུབ་ག་ད་བ་ནས་དེ་མོ་འདྲེ་གདོན་ཟིག་ལྕགས་ཀྱུ་ཟིག་གི་གནོད་པ་ཡོད་གོ་ནོ་དེ་ཐོག་དེ་བཟོ་གྱི་ན་ད་ཁོང་རིག་གི་ད་ལྷ་སྔགས་ཏིང་འཛིན་གི་སྟེང་ནས་ད་འདི་ནི་མ་རེད་ཟེར་ཉན་གྱི་མ་རེད་ད། ད་གང་ལྟར་ཀྱང་བཟོ་མྱི་གི་ཉེ་ཤ་བྱས་ནས་ཁྱེད་འོ་ན་བཀའ་ཤོག་བྲིས་ནས་ཁྱེད་འོ་ན་ད་ལ་ཀ་ཐིས་རྒྱབ་ཡོད་ཁྱེད་འོ་ད་ནས་བཟུང་སྟེ་ས་ཕྱོགས་འདི་ནས་བསྡད་ན་མི་ཆོག་ཟེར། ད་ཡི་གེ་ཟིག་དེ་མོ་བཀའ་ཤོག་ཟིག་ཆེན་པོ་ཟིག་བྲིས་ནས་ཁྱེད་འོ་ན་གཞན་ལ་གནོད་པ་བྱེད་ན་མི་ཆོག་འདི་ནས་བསྡད་ན་མི་ཆོག་ཟེར་ནས། ད་ཤི་འདྲེ་དེ་དག་དེ་བཟོ་གྱི་ན་མྱིང་གི་བཟུང་བ་ད་ལས་ན་དེ་ཤེས་ན་བཀའ་ཤོག་ཟིག་གནང་ད་ཚོ་ད་གདོན་འདྲེ་དེ་ར། གདོན་འདྲེ་དེ་དག་དེ་ར་ཁོ་སང་གི་བཀའ་མ་ཆག་ད་ལས་དེ་ནས་ལས་བ་གི་རང་བྱེད་སོང་བའི་ཁྱེད་འོ་ན་གཞན་ན་གནོད་པ་མི་ཡིན་ནི་མི་ཚད་ད་ལྕགས་ཀྱི་གོ་རྒྱུ་མེད་ནི་ལོག་ཡིན་དེ་ཡི་དང་དེ་མ་གཏོགས་ད་བ་གི་བཟོ་གྱི་ན་མྱི་གི་རྣམ་པ་ལྟ་ནས་ཁྱེད་འོ་ན་ད་ས་ཆ་དེ་ནས་ཤེས་མ་ཡིན་ལ་ཁྱེད་སོང་ནི་ཟིག་ཡིན་གོ་གི་ར། ད་བཟོ་གྱི་ན། བསྐྱེད་རྫོགས་ར་འདི་མོ་སྟེང་མ་ཡིན་པ་ཟེར་ན་ཆོག་གོ། ད་གང་ལྟར་ཀྱང་དེའི་ཐུལ་ལས་འདྲ་ར། འོ་ལ་དེ་ཁའི་བཀའ་ཤོག་ས་ལས་ཁྱེད་འོ་ན་ཡི་གེ་བྲིས་ནས་ཐིས་རྒྱབ་ནས་ཁྱེད་འོ་ན་མི་ཆོག་ཟེར་ནས་བཀའ་བབས་ནི་ཟིག་ར་དེ་ཁའི་ན་རང་བཤད་ཀྱི་རེད་ན། ད་དོན་ཟིག་དེ་དག་དེ་གྱི་ན་མེད་པར་ཤི་སོང་བ་ཟེར་ནས་ཁྱེད་འོ་ན་ད་མཚམས་དེ་མོ་ཟིག་གི་དེ་དབང་སྐྱེར་རྒྱུ་ཡི། བཀྲ་ཤིས་བདེ་ལེགས།